ཨོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་35པ། རྩ་བའི་ཤོ་ལོ་ཀ་35པ། ཨ་ནི་རྙེད་བཀུར་དབང་གིས་ཕན་ཚུན་རྩོད་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བའི། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། རྩ་ཚིག་དེ་རེད། ཨ་ནི་འདིའི་རྩ་ཚིག་འདིའི་དོན་དག་མདོར་བསྡུ་ན་རྙེད་བཀུར། རྒྱུ་ནོར་ལོངས་སྤྱོད་ལ་ཆགས་ཞེན་སྤང་དགོས་རེད། རྙེད་པ་དང་བཀུར་སྟི། རྙེད་པ་ལབ་དུས་གཞན་པ་གིས་སོ་སོ་ལ་ཅིག་ཕུལ་ཡོང་བ་དེ་ལ་རྙེད་པ་ལབ་དགོས་རེད། བཀུར་ལབ་དེ་གི་གཞན་པ་གིས་བཀུར་སྟི་བྱས་པས་ཕྱག་འཚལ་ཨ་ནི་ཡར་བཀྱག་བསྟོད་པ་དང་འོང་དེ་ལ་བཀུར་ལབ་དགོས་རེད། འོ་དེ་འདྲ་ལ་ཨ་ནི་ཆགས་ཞེན་བྱེད་ཀྱི་ཡོད་མ་རེད། དེ་འདྲ་གི་ཆགས་སེམས་སྤོང་དགོས་པ་རེད་ཟེར་དེ་རེད། ཨ་ནི་གསུང་སྟངས་ཡིན་ན་རྙེད་བཀུར་དབང་གིས་ཕན་ཚུན་རྩོད་འགྱུར་ཞིང་། ག་རེ་གསུང་གི་ཡོད་པ་རེད་ལབ་ན་རྙེད་པ་རྒྱུ་ནོར་ལོངས་སྤྱོད་དང་ཨ་ནི་གཞན་པ་གིས་རང་ལ་བཀུར་སྟི་བྱེད་ཡོང་གི་ཡོད་པ་དེ་ལ་ཆགས་པ་ཆེ་དྲགས་ན་ག་རེ་ཡོང་གི་རེད་ལབ་ན་ཕན་ཚུན་རྩོད་འགྱུར་ཞིང་། ཕན་ཚུན་རྩོད་འགྱུར་ཞིང་ལབ་དུས། དམ་པའི་ཆོས་ཉམས་སུ་ལེན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ཡིན་ན་རེད། སྤྱིར་བཏང་གི་གྲྭ་པ་དཀྱུས་མ་ཡིན་ན་རེད། ཡང་ན་མི་སྐྱ་ཆོས་ཉམས་སུ་ལེན་མཁན་ཡིན་ན་རེད། གང་ལྟར་ཀྱང་ཨ་ནི་རྙེད་པ་རྒྱུ་ནོར་ལོངས་སྤྱོད་དང་གཞན་གྱིས་ཚུར་ལ་བཀུར་སྟི་བྱེད་ཡོང་གི་ཡོད་པ་དེ་ལ་ཆགས་པ་ཆེ་དྲགས་ན་ཕན་ཚུན་ལ་རྩོད་པ་རྒྱབ་ཀྱི་རེད། རྩོད་པ་ག་འདྲས་རྒྱབ་ཀྱི་རེད་ལབ་ན་དཔེར་ན་ངའི་དགེ་ཕྲུག་ཁྱེད་རང་གི་དགེ་ཕྲུག་ངའི་སྦྱིན་བདག་ཁྱེད་རང་གི་སྦྱིན་བདག་ཨ་ནི་སྦྱིན་བདག་གི་པའི་རྒྱུ་སྟོབས་ཆེ་ཆུང་རྒྱུ་ཆེ་ཆུང་དེ་འདྲ་རྩོད་གི་རེད། ངའི་སྦྱིན་བདག་དེ་ཁྱེད་རང་གི་སྦྱིན་བདག་བྱེད་ཆོག་གི་མ་རེད། ངའི་དགེ་ཕྲུག་ཁྱེད་རང་གི་དགེ་ཕྲུག་བྱེད་ཆོག་གི་མ་རེད་ཟེར་ཡ་འགྲོ། དེ་འདྲ་གི་ད་ང་ཚོ་པའི་བསམ་བློ་མང་པོ་ཅིག་ཡོད་རེད། ད་སྤྱི་ཚོགས་ནང་ལོགས་ན་ཨོ་དེ་ཚོ་གསུང་གི་ཡོད་པ་རེད། ཨོ། ཕན་ཚུན་རྩོད་ཟེར་འདུག་བ། རྩོད་སྟངས་དེ་ལ་ཡང་མང་པོ་ཡོད་རེད། སྦྱིན་བདག་རྩོད་པ་དང་ཨ་ནི་དགེ་ཕྲུག་རྩོད་པ་ཙམ་གྱིས་ཚད་ཀྱི་མ་རེད། ཨ་ནི་རྒྱུ་སྟོབས་ཆེ་ཆུང་དཔེར་ན་ང་ལ་པེ་ཤ་སྒོར་མོ་དུང་ཕྱུར་གཅིག་གཅིག་ཅིག་ཡོད་རེད། དུང་ཕྱུར་དེ་གིས་ངས་ལྷ་ཁང་གཅིག་གཅིག་ཅིག་བཞེངས་བཞག་པ་རེད། ཨ་ནི་མཆོད་རྟེན་ཆེན་པོ་གཅིག་བཞེངས་ཡོད་རེད། སྐུ་འདྲ་ཆེན་པོ་ཞེ་པོ་གཅིག་བཞེངས་ཡོད་རེད། ཨ་ནི་ཁྱེད་རང་གི་ག་གེ་ཀྱང་ཅིག་མི་འདུག་བ་ཟེར་ཡ་འདྲ་བོ་དེ་འདྲའི་གི་དཔེ་རྒྱུ་དཔལ་འབྱོར་ལ་བརྟེན་པའི་འགྲན་རྩོད་འཐབ་རྩོད་ཡང་ཧ་ཅང་མང་པོ་ཞིག་ཡོད་པ་རེད། འོ་ད་སྤྱི་ཚོགས་ནང་ལ་དེ་གནས་སྟངས་དེ་དཔེ་མང་པོ་ཡོད་རེད། འོ་དེ་ཚོས་ག་རེ་བྱེད་ཀྱི་རེད་ལབ་ན། ཕན་ཚུན་རྩོད་པ་བྱེད་པ་ཙམ་མ་ཟད། ཨ་ནི་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། དེ་འདྲ་གི་འཐབ་རྩོད་ཀྱིས་འགྲན་རྩོད་ཀྱིས་འོ་དེ་འདྲ་བཟོ་ཡོང་དུས། དམ་པའི་ཆོས་ལ་ཐོས་པ་དང་བསམ་པ་དང་སྒོམ་པ་བྱེད་པའི་ཨ་ནི་བྱ་བ་དེ་ཚོ་མར་ཉམས་འགྲོ་གི་ཡོད་པ་རེད། ཡིན་ཙང་ཉམས་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་མཛའ་བཤེས་ཁྱིམ་དང་། མཛའ་བཤེས་ལབ་དུས་སོ་སོའི་སྤུན་སྤུན་མཆེད་ཀྱི་ཁྱིམ་ཚང་། ཡང་ན་སོ་སོའི་ཕ་མ་གི་ཁྱིམ་ཚང་། འོ་དེ་ཚོ་ལ་ཡང་ཆགས་ཞེན་བྱེད་རྒྱུ་ཡོད་མ་རེད། ཨ་ནི་སྦྱིན་བདག་ཁྱིམ་རྣམས་ལ། སྦྱིན་བདག་ཨ་ནི་ང་ཚོ་ཆོས་སྒྲུབ་མཁན་ཅིག་ཡིན་ན་དེ་ལ་སྦྱིན་བདག་ཅིག་གང་ལྟར་ཡོང་གི་འདུག་བ། འོ་ད་པའི་སྦྱིན་བདག་བཙལ། ཨ་ནི་དེ་སྦྱིན་བདག་གི་ལག་པ་ནས་པའི་རྒྱུ་ཆེན་པོ་ཅིག་པེ་ཤ་མང་པོ་ཅིག་རག་ཡ་ལ་སོགས་པ་དེ་འདྲའི་ལ་བསམ་བློ་བཏང་བསྡད་ཡ་གི་དེ་འདྲ་གི་ཆགས་ཞེན་བྱེད་ཀྱི་ཡོད་མ་རེད། འོ་དེ་འདྲ་གི་མཛའ་བཤེས་ཀྱི་ཁྱིམ་དང་སྦྱིན་བདག་གི་ཁྱིམ་རྣམས་ལ་ཨ་ནི་ཆགས་ཞེན་སྤོང་བ། དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན། འོ་རྩ་ཚིག་གི་ནང་དུ་མདོར་བསྡུ་ན་དེ་འདྲ་ཞིག་རེད།